ད་ཚོ་ཨ་འདྲ་དོ། ཆུ་ལག་པ་འཆང་དང་། ང་ཚོ་དེ་བྷི་རེག་ཕ་སི་པོ་ཡིན་ན། ག་རེ། ཇ་ལྔ་ཡི་ར་ཇ་གསུམ་ལྔ་ཡི་མེག་ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ང་གོ་ཡ་ལ་ལ་ཆེན་ཡུལ་སྙིང་རྗེ་མོ་ལ་སི་ར་ད་ལེ་ཊི་སི་མ་རེད། I'm so excited ར། ཨ་ནི་ལ་ཆེན་ལ་འགྲོ་ཡ་ལ་པར་མིཊ་ཞུ་འདུག་ར། ཨ་ནི་འོ་དེ་ལེན་ཡིན། པར་མིཊ་ཞུ་ཡ་ལ་ཨ་དྷར་ཀར་དེ་འགྲོ་གི་མི་འདུག་རང་ཚོ་སྔོན་ལེན་ཡིན། ཌ་རའི་ཝིང་ལའི་སེན་སི་དགོས་འདུག་ཨ་ནི་ཝོ་ཊར་ཨའི་ཌི་དགོས་འདུག་ཡ་མེད་ན་ཡོ། འོ་དེ་ལ་སོ། བོད་ས་མཚམས་འགྲམ་ཡོད་རེད། Yes, བོད་ས་མཚམས་འགྲམ་ལ། Let's see. ད་མོ་ཊ་འགྲོ་དགོས་དུས་ང་ཚོ་བཟང་པོ་ཡིན་ལ་ཡོ། ཁ་ཅིག་ཟེར་ན་རྩེ་ཞིག་ཤོར་ཟེར་ང་ཚོ་ཐུག་པ་རྒྱག་རེད། ག་འདྲེ་བསྡད་བསྡད་ས་དེ་མགོ་མ་ཚོས་ནི་ཡོ། ཨ་ནི་ལ་སི་ལ་ད་ཨེ་འདྲེ་ཨེ་འདྲེ་བྱས་ནི་ལ་སི་ད་ང་ཚོ་ཁ་ཅིག་ལ་ན་མི་གཉིས་བུ་མོ་ནང་མི་གསུམ་དོ། ནང་མི་གསུམ་དེ་ནས་ནང་མི་གསུམ་ཡོད་དུས་ག་ལ་བུ་མོ་གཉིས་གཉིས་གཉིས་འདུག་ནང་མི་རེ་རེ་ལ་ར་ཕན་ནང་མི་གསུམ་ན་ང་ཚོ་ཡོད་ར་གཅིག་པ་གཅིག་རྐྱང་ཡ་ནང་མི་གསུམ་ཆ་ར་ད་ང་ཚོ། སྒང་ལ་གཉིས་དེ་རེད། དེ་སྒང་ལ་ཡི་བུ་མོ་གཉིས་དེ་རེད། ཨ་འདི་ང་ར་གཉིས་གཉིས་དེ་རེད། ཕུན་ཚོགས་གཅིག་དེ་དེ། འདི་རེད། ཨ་འདི་དེ་ཤི། Welcome to Khardo Bakra Fall. Bakra Fall. གེ་ཏེ་གོ་ཏེ་རེད་གེ་ཏེ། ངོ་བོ་ཤེས་མི་འདུག་པིང་འདི་གེ་ར། ཁ་རི་མགོ་གཏུམ་སྐོར་ལ་ཞེ་མ་ཉན་ནི་ཡ། ཁ་རེ་ང་ཚོ་ན་ཐུ་ལ་ལ་མྱང་ས་འོ་ཤི་ད་ལྟ་ནི་མགོ་གཏུམ་མགོ་གཏུམ། ཨོ་ད་ང་ཚོ་དེ་ད་གི་ལ་ཆེན་འགྲོ་ལ་ས་ད་ད་ལྟ་རྒྱ་སྐད་ཆ་དྲིས་པ་དང་པོ་ཉིད་ལ་ཆུང་འགྲོ་ལ་ས་ར། ཨ་ནི་དང་པོ་ཉིད་ལ་ཨ་ནི་ད་དང་པོ་ཉིད་ལ་སྣུམ་བླུགས་ཁོ་ར་ལ་ཨེ་འདྲ་ཊ་རེ་ཕིག་ཇེམ་འདུག་ད་འདུག་དེ་ཡ། Bharat Petroleum Gas འདི་ད་ཁོ་ཚོ་ཕྱུག་པོ་ཆགས་རེད་ཤག་སྣུམ་བླུགས་ད་འདི་ནས་མ་རང་གི་རི་ཊརན་བེག་བྱས་རེད་ཤག་ཨ་འདི་ནས་ལ་ཆུང་འགྲོ་རེད་ཤག་ཨ་ནི་ཏའི་དེ་ཅི་ད་ར། ཨ་འདི་ནས་དང་པོ་ཉིད་Seven Sister Falls ལ་སོ་ཨ་ནི་ཏའི་དེ་ཅི་ད་ཧ་གོ་ར་ལ་ཆུང་ལ་ད་རིང་ལ་ཆུང་དེ་རེད་ད། ཨ་ནི་ཏའི། Seven Sister Falls. We are in Seven Sister Falls. Seven Sister Falls. ག་རེ་འདུག་ཚོ་བ། སྐྱིད་པོ་འདུག་ཡེས་ནམ་ག་རེ་འདུག་ཧུ་མི་འདུག་ཆུ་སྐྱེ་དགོས། པ་ལ་མི་ག་ཆེ་ཡོད་རེད། ནག་པོ་ན་གཉིས་ལྐོག་ཟ་རྒྱག་འདུག་སྟེ། དེ་བཀྲ་ཤིས་ལ་ཐུགས་རྗེ་གནང་། ཨ་ལུ་དང་པུ་རི་ཁུར་ས་ཟ་དེ་རེད། ཞིམ་པོ་འདུག་ཞིམ་དྲགས་འདུག་ས། Have some alus. ད་ང་ཚོ་དེ་ལས་སོ་ད་སིན་ཡག་པོ་ར་ཡོད་ཀྱི་རེད། ངའི་ཕུན་ཚོགས་ལས་འདི་ས་ཤོ་ལས་ངའི་ཕུན་ཚོགས། ངའི་ཕུན་ཚོགས། ཨ་ལས། འདི་ལ། Defense Minister ཟེར་གྱི་རེད། ལང་ཀ་དང་ཉང་ཆུ་ཞིང་ནང་ཏོ་པི་དོ་ཧོ། Popcorn sound is popcorn. ཁོ་ཏོང་། ཁོ་ཏོང་རེད། ཁྱིམ་ཐོ་ཞེ་དྲག་ཞིག་འདུག་ས་ཆ་འདི། ཧེ་ངའི་ཕོ་ཏོང་ལ་ས་ཕོ་ཏོང་འགྲོ་ས་ཞིག་རམ་ཐང་རེད་རམ་ཐང་། ཨོ་ད་ང་ཚོ་ཀ་ས་མ་གཉིས་ཡོད་ཀྱུ་ཁུ་སི་ཡ། ཏིང་ཆིན་ཛི་རོ་པོའིན་ཊི། གཉིས་ཀྱུ་ཤོར་སི་ལ་ད་ཁུག་སི་འགྲོ། ཨ་ལེ་ཤོར་སོ། ད་ཀ་ལ་ས་ས་ཧོ་ཡིན་ཧ་ཧོ། ས་ཡ་ལ་ཚང་ང་འོ་རེ་ཤི་ཏེ། ཚང་ང་ཡོད་ཤི་ན་ཚོ་འདུག་འདུག་རེད། གེ་ཏྲ་གུ་རེ་ཤི་གྲོ་དོ་སེ། ཨོ་ཨི་ག་ས་ཏོ་འོང་དུ་ཡིན་ན་ད་ས་ས་ཡིན་ཅི་ད་འོ་ན། ནེ་པཱལ་ལི་གི་འགྲོ་འདུག་ནེ་པཱལ། ད་ལའིན་འདེམས་ནས་བཏང་སོང་། Finally, after 2000 years later, they 2000 years later. ང་ཚོ་ནང་ཐ་ལིང་ང་ཚོ་ནང་ཐ་ལིང་། दाल दाल न्यास। फिर ये पीछे देखना एक मिनट, ये फिर तो एज देखो,59हो गया और मेरा एज देखो,35। ཨོ་ད་ང་ཚོ་མོ་ཊ་ནང་བཞིན་ར་ནི་མོ་ཊ་ནང་ཁ་ལ་ཅུང་ཐང་ལ་འགྲོ་རེད་ཡ། ཅུང་ཐང་འགྲོ་རེད་ཤག་མང་གན་ན་ཇི་བ་ཛར་རེད་ཤག་མང་གན་བ་ཛར། མང་ཌ་ལ་ལུང་པ་འདི་ཆེན་པོ་འདི་ར་འདི་གི་ཁྲོམ། ཨོ་ད་ང་ཚོ་ཅེག་པོ་སི་སླེབས་སོང་། ཨ་ནི་དེ་ནས་ང་ཚོ་ད་ནག་ཁུང་བེད་ཆ་ཚ་ཟ་ད་ང་ཚོ་ཞུ་སྐོར་ར་རྒྱག་མར་ཤག་ཨ་ནི་སང་ཉིན་དེ་བ་རྒྱག་ཤག་ར། ཨ་ནི་ད་ང་ཚོ་ག་དེར་ལ་སོ་ལ་ཆུང་ཆུང་རེད་ཤག་ཨ་ནི་དེ་ཅི་ཨ་ནི། ད་ཅེག་པོ་སི་ཀྲོ་སི་ཕྱིན་ཊ་ནལ་ནང་འཛུལ་དེ་རེད་ད་དེ། ཏུང་ཊ་ནལ་ཏུང་ཊ་ནལ། ཨོ་ཚང་མ་ལ་སྔ་དྲོ་བདེ་ལེགས། ད་དང་པོ་བི་ཌིའོ་རྒྱག་ར་མ་སོང་། དང་པོ་བོན་ཕ་ཡར་འགྲོ་སྟངས་ཅི་ཨ་ནི་ཁ་ལག་ཟ་ཨ་ནི་ནག་ཁུང་ཆ་ས་ཕྱི་པོ་ཆ་སོང་ཨ་ནི་འོ་ཅིག་རྒྱག་ར་མ་སོང་། ད་འདི་ང་ཚོའི་རུམ་རེད། རུམ་ཊུར་ད་འདི་ནས་གིང་ཏོ་ཅིག་ཞུ་ཡི་ཆ་བཞག་དགོང་དག་ཐག་ཅིག་ད་འོ་ཅིག་ནས་ཡོད་ལམ་སང་ཉལ་ལ། ཨ་ནི་ང་ཚོ་ཁྲུས་ཁང་ཨ་ནི་འདི་ཉལ་ཁྲི་ད་དེ་བིའུ་སྟོན་དགོས་ར་ང་ཚོ་ཞིག་ག་ལེ་དེ་ན་ཝ་ཊར་ཕོལ་དེ་ཚོ་ཡོད་བིའུ་ཡོད་སྙིང་རྗེ་མོ་འདུག་ལ་ཆུང་བ་ཅི་ཡ། སུ། ཨོ་དེ་གི་ཡ། ནང་ལོགས་ནི་བིའུ་ཡག་པོ་མི་འདུག་ཨ་ནི་ཕྱི་ལོགས་ལ་མ་ད་ང་ཚོ་ཡ། དེ་ཧེ་ལི་པེཌ་དེ་ད། ཧེ་ལི་པེཌ། གནམ་གྲུ་བབས་ས། འདི་ཅིག་ག་རེ། ལ་ཆུང་བ་ཅི། དེ་གེ་སི་ནམ། དེ་གེ་སི་ནམ། གནམ་གྲུ་ནང་སླེབས་ད་ད་རང་། པའི་རི་ག་ལ་ཆུང་བ་ཅི་འདུག་ཨ་འདི་ཝ་ཊར་ཕོལ་ད་གིན་ངས་སྟོན་ས་ད་གིན་འོ་འདི་ད་འདི་ནི་མ་ཚོ་ད་ཕབ་ཚུགས་འོ་ར། ཕྱི་ལོགས་ནས། ཨ་མ། ཨ་མ། པུ་རི་བཀྲ་ཤིས་དང་པོ། ཆ་མཉམ། དང་པོ་ང་ཚོ་ཁ་ལག་དེ་ཟེར་དགོང་དག་ཁ་ལག་དེ་ཊའིམ་ཊའིམ་དང་ཊའིམ་རང་དེ་ལ་ཆ་གཅིག་པོ་ལེན་ཞུ་ཡི་ཁ་ལག་ང་ཚོ་ཕ་ལ་ཟེར་ཡ། ཨོ་ད་དེ་ཆ་ཐུང་ཚེ་དེ་བིའུ་ཡོད་སྙིང་རྗེ་པོ་ད། གང་ལ་གང་རྒྱག་ཤི་ར། དེ་གང་། ཟི་རོ་པོའིན་ཊི་ནས་འབྲེལ་ང་ཚོ་རང་སི་ཊེ་དེ་ཅི་ད་ར། དེ་གང་གང་རྒྱག་ཤི། གཅིག་ཤི་ན་བི་ཌིའོ་འདི་ནང་ལི་གཅིག་ཤི་ན་བི་ཌིའོ་ནེག་སི་ཝི་ལོག་ནང་ལི་ཟི་རོ་པོའིན་ཊི་ན་ང་ཚོ་འབྲེལ་ཡོད་ཁ་ཅིག་ན་ན་ཡང་རིང་པོ་ཆགས་ན་ནེག་སི་ལོག་ནང་སྟོན་ཡིན་པ། ད་ཡི་དེ་ཅི་སི་ཊེ་ཊིའུན། ད་ང་ཚོ་ཡི་ཁ་ལོ་བ་འདི་རེད་མོ་ཊ་འབྲེལ། भैया, इसके बाद फिर अभी कहाँ ज़ीरो पॉइंट और दूसरा कहाँ जाएगा? युमथांग, अच्छा। ཡུམ་ཐང་དང་ཟི་རོ་པོའིན་ཊི། ཟི་རོ་པོའིན་ཊི། ད་ཡི་དེ་ཅི། པད་མ་སྒང་པད་མ་སྒང་རེ་སི་ཊོ་རན་ཊི། ཨོ། ད་དེ་ལ་ད་གིན་ང་ཚོ་ཕར་ཁ་ལག་ཟ་ས་དེ་ལ་ཡང་སོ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 ་པ་རའི་ཝེ་ཊི་པི་ཤ་ཊེན་ཟ་ན་དེ་གཞི་ནས་ད་ལྟ་ཀོ་ཧྥི་དང་ཧ་གོ་ཅིག་ཨེ་ཝེ་ལེ་བལ་མི་འདུག་ལ་ཟེར་ར། ཨ་ནི་ངའི་བིའུ་ལ་བིའུ་དེ་ནས་ཁ་ཐུག་ད་བིའུ་ཡོད་ཀྱིན་བྱུང་འདུག་ཕ་གི་དང་ང་ཚོ་ཅིག་འདི་རེད་ཁ་རེ་མོ་ཊ་ཕ་གི་འདི་རེད་ཕ་གི་འདི་རེད། བིའུ་ཡིན་འདུག་འདི་ནང་ལོགས་ཅིག་སྟོན་འོང་། འདི་ནང་ལོགས་སྟོན་ཤོག་ཤོག་ནང་ལོགས་སྟོན་རེད། ནང་ལོགས་སྡེ་བ་གཡས་གཡོན་གྱི་ཟ་ཁང་ག་འདྲ་ཡོད་མེད་སྟོན་འོང་ར། ཨ་མ། ཟ་ཁང་ནང་ནང་ལོགས་རེད་ཤི། ཧོམ་སི་ཊེ་རེད། ཧོམ་སི་ཊེ་རེད་ཤི་ན། ཟ་ཁང་། གུ་གལ་པེ་དང་ཚང་མ་འདུག་པས། ཟ་ཁང་འདི། नमस्ते दीदी। नमस्ते, गुड मॉर्निंग। ལ་ཆུང་དགོན་པ། ཨ་མ། ལ་ཆུང་བིའུ་ད་དེ་འདི་སའིཌ་དེ་ནི་ཡག་པོ་བྱུང་སོང་། Thank you. ཨ་མ་ཡིན་ཡིན་འདུག་འདི་མགྲོན་ཁང་རེད། ལ་ཆུང་པུ་ལིས་ཅེག་པོ་སི་སར་བིས་ལ། ཅེག་པོ་སི། ཨོ་ད་ཚར་སོང་། ང་ཚོ་ཅེག་པོ་སི་ཚར་སོང་ར། ད་དེ་ནས་མར་འགྲོ་དུས་དམག་ཁང་ནས་མར་འགྲོ་དུས་དེ་ཨ་མ། ཨ་མ་ད་ཚོ་ཨ་འདྲ་དོ། ཨ་མ་ཉི་མ་ཡོད་ཀྱི་འདུག་ཀེ་བིན་ཚོ་ང་ལ་དེ་ད་ཡ་རྒྱ་ད་ཡ། ང་ལ་རྒྱ་ད་ཡ་ཡ་ཡ། ཡ་ཡ་ཡ་རྒྱ་ད། གོ་ཞྭ་མོ་དེ་ཚོ་གོན་ད་ད་ར་ཡེ་གྲང་མོ་ཡོད་འགྲོ་ཁན། ཡ་དེར་བི་ཌིའོ་འགྲོ་དེར། ཨ་ལེ། बर्फ पड़ा है क्या? इतना मोटा मोटा जैकेट। གེ་སམ་སར་བིས་བྱེད་དུས། ལིང་མར་ད་ཀྲ་བོར། མཐུག་པོ་ཡོད་གྱོན་ད་ངས་ད་ད་རིང་ད་མ་ཧྲོ། ཨ་མ། མ་སི་རེད། ད་ང་རིལ་སི་ཅིག་བཟོས་འདུག་ད་ཅིག་ཨ་མ། ད་ཆུ་འགྲམ་ཅིག་འགྲོ་ཡིན་ར། སྤུངས་ཀ་ཝེ་ལི་རེད། སྤུངས་ཀ་ཝེ་ལི། སྤུངས་ཀ་ཝེ་ལི། སྤུངས་ཀ་ལ་སྤུངས་ཀ་ས་ཆ་མིང་ཝེ་ལི་ད་ལ་མ་སྟ་ང་ལ་སོ་སོ། སྤུངས་ཀ་ཝེ་ལི་ཡིན་གྱི་འདིར་རི་གཉིས་བར་དུ་ཤོང་། ད་སྤུངས་ཀ་ཝེ་ལི། སྐྱིད་དོ། སྤུངས་ཀ་ཝེ་ལི། སྐྱིད་དེ། སྐྱིད་དོ་ཨ་མ་ཡུ་བོད་ཕུལ་རེད་ད། པེ་ས་བོ་སི། ད་མགྱོགས་མགྱོགས་འགྲོ་ན་མ་སྐད་བཏང་སར་ད། ད་ང་ཚོ་ཡུམ་ཐང་སླེབས་རྒྱུ་རེད། ཡུམ་ཐང་ལ། འདི་ནས་ད་ལྟ་སྤུངས་ཀ་ཝེ་ལི་ནས་ཡུམ་ཐང་། ཡུམ་ཐང་ནས་ཟི་རོ་པོའིན་ཊི། ཡུམ་ཐང་། ཀི་ལོ་མི་ཊར་10་འགྲོ་གི་འདུག་ད་ལྟ་ར། ད་འགྲོ་དེ་ཡོད། མི་དཔེ་མང་པོ་སླེབས་ཤག་ཨོ་ད་ང་ཚོ་གོམ་པ་རྒྱན་ལེ། དེ་ཆུ་འགྲམ་ལེས་ཨ་མ་ས་ཆ་ཨེན་རེ་ཀིམ་དོ་ཧོ་དོ། This is so beautiful. Just worth it ལེ་ནི། ཆུ་ལག་པ་འཆང་དང་ག་འདྲ་འདུག་བོད་ཆུ་འགྲོ་འདུག་ད་བོད་སླེབས་ཡོད་ས་རེད། ཀ་ལར་སྔོན་པོ་སྔོན་པོ་རེད་ཤག་ད་ཨ་མ་ཆུ་ཡོད་ཀྱི་འདུག་བོད་ནས་སླེབས་ཡོད་ས་རེད། ཆུ་དེ་ཆུ་གཙང་མ་གཙང་མ་རེད་ཤག་ཆུ་ལག་རེད། ཨོ་ད། ད་སྤུངས་ཀ་ཝེ་ལི་ཚར་སོང་། ད་ང་ཚོ་རུམ་ཐང་རུམ་ཐང་ལ། རུམ་ཐང་ཝེ་ལི། ཡུམ་ཐང་ཡུམ་ཐང་། རེད་རེད། ཡུམ་ཐང་ཝེ་ལི་ལ། རེད་རེད། ད་ཚར་སོང་དེ། སི་ནི་ཀར་སི། ད་ང་ཚོ་དེ་བྷི་རེག་ཕ་སི་པོའིན་ཊི་ན་བཀག་ཟེར་དེ་ང་ཚོ་ཡི་མོ་ཊ་རེད། སི་ཀིམ་3025། ཨ་ནི་དེ་དེ་ནི་མ་ཕྱིན་བསྟན་ད་ཤི་དུ་ལ། བིའུ་ཡོད་ཀྱིན་དུ་ཧོ་དུ། ད་ད་རི་ཐོག་དེ་ཀིམ་རྒྱབ་ནས། གཅིག་མ་དང་འདྲེན་པ་ང་ཚོ། སྒོར་མོ་10་རེད་ཤག་སྒོར་མོ་10་གཅིག་མ་དང་ཡ་ལ་ཡོ། ད་ང་ཚོ་ཀོམ་པི་ལི་མེན་ཊི་རི་ལ་ན་ད་ད། ང་ཚོ་གི་འདི་ནང་ལོགས་ལ་པེ་ཀེ་ཇི་ནང་ལོགས་ལ་ཁ་ལག་བྷི་རེག་ཕ་སི་འོ་དེ་ཟ་འགྲོ་ཡིན་ད་ད་ད། Yes, and if you are new to my channel and ཁྱེད་རང་ཚོ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་། སབ་སི་ཀ་རའིབ་བྱེད་རོགས་གནང་། ལའིཀ་བྱེད་རོགས་གནང་། ཆིན་བྱེད་རོགས་གནང་། ལགས་སོ། ད་ཡིད་དུ་ཆེ། ད་ང་ཚོ་དེ་ང་ཚོ་ཁ་ལག་ཟ་ས་དེ་རེད། ཤོབ་ནམ་བར་8། ཚོང་ཁང་ཨང་གྲངས་8་པ། H&M་ལ་ཉི་མ་སེལ་ལ་ཉེ་བ་ཧའི་ནེག་འདི་ཡག་པོ་འདུག་ཡག་པོ་འདུག་ཨོ་སྒོར་མོ་200། སྒོར་མོ་200་ར། ད་འདི་ཧོམ་མེཌ་ཇེམ་ར་ང་ཚོ། ད་འདི་གཅིག་པོ་རག་འདུག་ང་ཚོ་ཀོམ་པི་ལི་མེན་ཊི་རི་ཡ་ང་ཚོ་གཞན་པ་འདི་ལྔ་ཡོད་ག་རེ། འདི་མིང་། ང་ཚོ་གི་ག་རེ། ཇ་ལྔ་ཡི་ར་ཇ་གསུམ་ལྔ་ཡི་མེ་གི་གཉིས་ལྔ་ར་ད་ང་ཡང་མེ་གི་ཟས་ཉོབ་ཞུ་གི་ཞུ་ཡོད། ཨ་ནི་འོ་ཆི་ནི་ཨོ་ཁེ་ཨ་ནི་སྟེ་དེ་ཆི་ཨ་ནི་ངའི་དགེ་ཕན་ཚོ་དེ་འོང་ད། དགེ་ཕན་ཚོ། ང་ཚོ་ཕ་ཡུལ་ལ་ཡ་འདི་གཅིག་པ་གཅིག་རྐྱང་གི་ཤིང་ནོར་ར་མཐོ་ཚད་འགྲོ་འགྲོ་ལས་ཟེར། མ་སེ་ལུ་སི། བརྩེ་བ་ང་ཚོའི་འོད་ལ་ལྟ། ཞིམ་པོ་དེ། ཨ་མ་སུ་ཡོད་ཞིམ་པོ་འདུག་དེ་ཞིམ་པོ་འདུག་ངས་སུ་ཡོད་ཞིམ་པོ་འདི་ཞིམ་པོ། འདི་ཞིམ་པོ་འདུག་སུམ། ཨོ་ད་ང་ཚོ་ཁ་ལག་ཟ་ཚང་མ་ཚར་བྷི་རེག་ཕ་སི་ཚར་ཟེར་ར་ཞོགས་ཀ་ཚར་སོ། ཨ་ནི་ག་རེ། དེ་དེ་རིང་ང་སེ་ནི་ཡོད་ཀྱིན་དུ་ཧོ་འདུག་དེ་གཅིག་སྟོན་འོ་དེ། ད་ད་ག་འདྲའི་ཀླད་པ་བེད་སྤྱོད་བཏང་ཤི་ད་ད། ནམ་བར་1་ང་ལ་བསྟན། ངས་ཆུ་རིག་ད། ཨ་ནི། འདི་འདྲ་ཞིག་རེད། ཨ་ནི་འདུག་ཞིག་ནི་ད་དེའི་ད་ལྟ་ཡུམ་ཐང་ཝེ་ལི་གི་འགྲམ་གྱི་ད་ལྟ་ཨ་ནི་ཟ་ས་འགྲོ་རེད་ཡ། འོ་དེ་ལ་བཀག་ཡོད་ར། ད་ང་ཚོ་ཚང་མ་ཚར་སོང་། ད་ང་ཚོ་འདི་ནེག་སི་ཡུམ་ཐང་ཝེ་ལི་འགྲོ་ཡ་ར། ཨ་ནི་འདི་ད་ཡིན་ནི་ཡང་ཡུམ་ཐང་ཝེ་ལི་གི་བརྙན་ཐུང་འདི་བྱས་ཟི་རོ་པོའིན་ཊི་འདི་ཚང་མ་ཨ་ནི་ངེད་ཀྱི་རྗེས་བརྙན་ཐུང་དེ་ལ་ལིག་རེད་ར། ཨ་ནི་ད་ལྟ་བི་ཌིའོ་དེ་རིང་པོ་ཆགས་རེད་དོ། ཨ་ནི་འོ་ཆི་ནི་ཙམ་གཞན་ཡིན་ཡ། ཨ་ནི་འདུག་ཆི་ནི་ད་རིང་གི་ངའི་བརྙན་ཐུང་དེ་གྲུབ་པ་ཡིན་ར། ཨ་ནི་གདོང་པ་གསར་པ་ཡིན་ན་སབ་སི་ཀ་རའིབ་བྱས་དྲན་མ་བརྗེད་གནང་། ལགས་སོ། ཚང་མ་ལ་ལྕགས་པོ་གནང་རོགས་གནང་། ཨ་ནི་ལགས་སོ། ཨ་ནི་ཡུམ་ཐང་ཝེ་ལི་ལ་མཇལ་ཡོང་། བའི་བའི། ལགས་སོ་མཇལ་ཡོང་། मेरा दिल कहीं दूर पहाड़ों में खो गया। इधर से की रे। Behind the scene.